ཧེ་ལོ་ཧེ་ལོ། ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་འདི་ད་ཁ་སང་མཇུག་སྒྲིལ་རེད་བ། ད་འདི་གི་མཐའ་སྡོམ་འདི་རྣམ་པ་ཚོ་ཨ་ནི་ད་ཚོར་བ་ག་འདྲ་འདྲ་ཅིག་སླེབས་སོང་ར་རྣམ་པ་ཚོ། ད་ང་རང་འདྲ་བོའི་ཚོར་བ་ཅིག་ཨ་ནི་རོབ་ཅིག་ཞུས་པ་ཡིན་ན་ར། ད་སྤྱི་བཏང་གི་ཨ་ནི་དམངས་འདི་དཔེ་མ་སྲིད་ཀྱི་ཨ་ནི་གྲོས་ཚོགས་འདི་ཚགས་ཚུད་པོ་ཡག་པོ་བྱུང་སོང་ཞུ་ཡ་ཡིན་ར། དམངས་འདི་ད་མང་ཆེ་བ་ཅིག་དངོས་གནས་ཡག་པོ་ཞེ་པོ་ཅིག་འགྲོ་སོང་ར། ད་བློ་ཕམ་གཅིག་ལ་ཡ་ཨ་ནི་ཡ་ང་རང་ཚོ་གི་ཁྲིམས་ཞིབ་པ་བསྐོ་ཐུབ་ཡོད་མ་རེད། ཨ་ནི་དེ་བསྐོ་མ་ཐུབ་ཡས་ཀྱི་ཨ་ནི་རྒྱུ་རྐྱེན་འདི་ཚོ་གནད་འགག་མང་པོ་ཅིག་ད་ག་རེ་ལ་ཆགས་བསྡད་ཡོད་རེད་ཟེར་ལབ་ན། ང་རང་ཚོ་གི་ཨ་ནི་ཁྲིམས་འཆར་གསར་བ་འཁྱེར་མ་ཐུབ་པ་གཅིག་བྱས། སྔོན་མ་ནས་རང་འཇགས་ཨ་ནི་དམངས་ཀྱི་ཨ་ནི་ལོ་རྒན་པ། ལོ་ན་རྒན་པ་རིགས་དང་ཉམས་མྱོང་ཞུ་ཡོད་སྐྱོ་ཅིག་ལོ་40 42 ཡ་ཡིན་པ་ཅིག་དེ་ནས་ལོ་10་བར་དུ་ཡ་དུས་ཡུན་འདི་གནང་ཡ་དང་ད་དེ་ཆ་རྐྱེན་མང་པོ་ཞིག་ཚེ་སྔོན་མ་ག་ཅིག་ནས་འདུག་འགྲོ་འདོད་ན་རག་ཡ་མེད་པ་ལ་ད་འདོད་ཅིག་གནང་བསྡད་འདི་དངོས་གནས་ཏོག་ཙམ་བློ་ཕམ་བྱུང་སོང་ར། ངས་སྔོན་མ་ནས་བཤད་བསྡད་འདི། ཁྲིམས་ཞིབ་པ་ཟེར་ཡ་དེ་འབུམ་རམས་པ་གི་ལག་ཁྱེར། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ་ཨ་ནི་འབུམ་རམས་པ་ཡོད་པ་བྱས། དེ་ནས་ནི་ལོ་གཉིས་གསུམ་ཉུང་མཐའ་ལ་ཉམས་མྱོང་ཡོད་པ་བྱས། དེ་ནས་འདི་སྒང་ལ་བོད་ཡིག་ཏོག་ཙམ་ཤེས་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བོད་པའི་བཅའ་ཁྲིམས་འདི་ཧ་གོ་དགོས་ཀྱི་ཡོད་རེད་བ། འདི་བྱུང་བ་ཡིན་ན་གཞོན་སྐྱེས་ད་ང་རང་ཚོ་དཔེ་མ་སྲིད་ཀྱི་ཡག་པོ་ཅིག་འགྲོ་གི་རེད་བསམ་བྱས་རེ་བ་ཆེན་པོ་ཅིག་རྒྱག་ཡིན་རེད་བ། འོ་འདི་བློ་ཕམ་བྱེད་ཀྱི་ཡོད་རེད་བ། ད་འདི་ནས་གཅིག་འདི་ནི་སྔོན་མ་ང་རང་ཚོ་གི་ད་རྙོག་དྲ་ཡོང་ས་གཞི་རྩ་འདི་ཨ་ནི་ད་ལྟ་དོན་ཚན་39་བྱས། གནམ་གཤིས་སྐྱིད་པ་ལ་ད། ཨ་ནི་དོན་ཚན་39་སྒང་ལ་གནས་སྟངས་འདི་ཆགས་རེད་བ། ད་དེ་ནས་ནི་རྙོག་དྲ་དང་མ་སོང་ན་དོན་ཚན་39་ནས་བྱས་གཅིག་བྱས། གཉིས་པ་འདི་ཨ་ནི་སུའུ་མོ་ཊོ་འདི་སྒང་ལ་ད་མི་མང་འཁྲུག་མང་པོ་ཅིག་ཐེབས་རེད། འདི་ཚང་མ་རྒྱུ་རྐྱེན་ཚང་མ་འདི་ང་རང་ཚོ་གི་ད་ཚང་མ་ཆགས་བསྡད་རེད། གཞུང་ཞབས་ཀྱི་ལས་བྱེད་ཚང་མ། མང་གཙོ་ཀ་བ་གསུམ་ཚང་མ་ཆགས་བསྡད་ཡོད་རེད། ཨ་ནི་མི་མང་བར་དུ་ལ་ཡ་ཟིང་མང་པོ་ཐེབས་ནས། ད་ད་རེས་འདི་གྲོས་ཚོགས་འདི་ལ་ཡ་མཐའ་སྡོམ་འདི་ག་རེ་བྱུང་སོང་ད། དམ་འབུལ་ཕུལ་ཡས་འདི་ད་སྲིད་སྐྱོང་ནས་ཕུལ་ཡས་ད་འདི་ཚོ་ད་གནད་འགག་ད་དོན་རྡོག་རྡོག་དེ་རྨོངས་པ་ལས་བཙོང་ས་སླེབས་ཡོད་ད། འདི་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་སུའུ་མོ་ཊོ་འདི། ད་སྔོན་མ་ནས་དཔེ་ཞེ་པོ་ཅིག་མིན་ཚད་རེད་ལབ་རེད། ད་ད་ལྟ་གནས་སྟངས་ག་པར་ཆགས་སོང་། རྨོངས་པ་ལས་བཙོང་ས་སླེབས་རེད། ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཉི་མ་དང་པོ་ནས་ཡ་དགག་པ་རྒྱག་བསྡད་འདི་ཁྲིམས་ཀྱི་ཐོག་ནས་དོན་ཚན་39་གི་དང་འབྲེལ་བའི་ཐོག་ནས། གནད་འགག་འདི་ལ་བལྟས་བྱས། ཨ་ནི་ད་ལྟ་བར་དུ་ད་ག་རང་སྒང་ལ་ལངས་ཕྱོགས་གཅིག་སྒང་ལ་བསྡད་ཡོད་ཞུ་ཡ་ཡིན་ར། ཕྱོགས་གཏོགས་དང་ཕར་ཕྱོགས་དང་ཚུར་ཕྱོགས་ང་ཚོ་དང་ཁྱེད་ཚོ་ཁ་དང་སྣ། འདི་སྒང་ལ་ང་འགྲོ་མེད་ཞུ་ཡ་ཡིན་ར། ད་ང་རང་ཚོ་མི་མང་མགོ་མ་ཚོས་པའི་གི་མང་པོ་ཅིག་གིས་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་བཏང་ཡས་ཀྱི་ཨ་ནི་གནས་ཚུལ་མང་པོ་ཅིག་སླེབས་ཡོང་གི་འདུག་སྤྱི་ཚོགས་དཀྲུག་ཡས་ལ། འདིའི་དཀའ་ངལ་འདུག་ཞུ་ཡས་ཡིན་ད་ལྟ་འདི་ལ། ད་དཔེར་ན་ད་ལྟ་ངས་ཀྱི་དེ་ཨོ་ཌི་ཡོ་ཀི་ལིབ་ཞིག་བཏང་གི་ཡིན་རོ། རྣམ་པ་ཚོ་གསན་རོགས་གནང་ཞུ་ཡས་ཡིན་རོ། ད་ད་ཅི་ནས་ངས་ཞུས་པ་ཡིན། ད་ག་རེ་མོ་ག་རེ་བྱས་ནས་ད་ སྤྱི་འཐུས་གྲོས་ཚོགས་ར་བ་དེ་སྒོ་བརྒྱབ་བྱས་བྱས་ལྡེ་མིག་དེ་གཞི་རིམ་མི་མང་ལ་མེད་ན་འོ་ད་དོན་རྡོག་རྡོག་དེ་དེ་རེད། དེ་མོ་ཀ་ད་མི་གཞན་དག་ཅིག་བྱས་རྒྱུ་དེ་ཉན་ཉན་ད་ཉན་ཡང་ཕན་ཐོགས་ཡས་ད་ཁོ་རང་ཚོས་དང་གསུང་གི་ཡོད་རེད། དེ་ག་ནང་བཞིན་ངས་ད་མེད་སྔོན་མ་ནས་བཤད་བཤད་དུ་མིན་ད་ད་མི་མང་པོ་ཅིག་སུ་རེད། སྤྱི་འཐུས་གྲོས་ཚོགས་ར་བ་དེ་སྒོ་བརྒྱབ་བྱས་ཀྱི་ལྡེ་མིག་དེ་ཨ་ནི་སོ་སོའི་གི་མི་མང་གིས་ལེན་ཐུབ་པ་ཅིག་དགོས་རེད། དེ་ནས་དེ་ནི་ཁོ་ཚོས་ད་ག་རེ་ཟེར་ན་ཁ་མཆུ་རྒྱག་གི་ཡིན་ཟེར་གི་ཡོད་ན་ཅིག་ཟེར་གི་རེད་བ། ཨ་ནི་དེ་ནས་དབྱེ་བ་ཕྱེ་ཐུབ་གི་འདུག་མ་ཤོད། ང་རང་ཚོའི་དྲ་རྒྱ་དེ་རུ་ད་ཅིག་ཕྱི་ལོགས་ལ་ཐོན་ཤོག་ཐོན་ད་དེ་ལྷག་ཚད་ཐོན་ཡ་ཡོད་མ་རེད། སྔོན་མ་འདྲ་ཐོན་ནི་ཕ་གས་ཅིག་ཅིག་བ་དོན་རྡོག་རྡོག་དེ་ཕ། སྤྱི་འཐུས་གྲོས་ཚོགས་ར་བ་དེ་སྒོ་རྒྱག་ཐུབ་པའི་ཅིག་དང་དེ་ལྡེ་མིག་དེ་མི་མང་ལེན་ཐུབ་ཡོད། འོ་ད་དེ་ནི་ཁོ་ཚོ་འཛུགས་ཡས་མེད་པའི་བཟོ་རེད། དེ་བྱས་ཙང་ཨ་ནི་ཁོ་ཚོ་ད་ཅིག་དེ་ནི་ཁ་མཆུ་ཅིག་ཐུག་ཡིན་ཟེར། དོན་རྡོག་རྡོག་དེ་དེ་རེད། ད་རྒྱ་བཤད་བྱས་ནི་མ་བྱས་ནི་དེ་མང་ན་ཨ་ནི་དྲ་རྒྱ་ལ་སུས་བཤད་ཉན་ཟེར་དེ་ད་ཕན་སྔོན་མ་རང་ནི་ང་རང་ཚོ་ཐུག་དེ་བྱས་བྱས་སུས་གང་ག་རེ་ཅིག་བཤད་ཡས་སྤྲད་ཀྱི་ཉན་དེ་ཉན་སུ་རེད། དེ་དེ་གའི་དོན་ནི་མིའི་སེམས་ཁམས་ལ་གནོད་བྱས་ཏེ་སྲོག་རླུང་འཕར་ཡས་བཟོ་འདྲ་ཅིག་མེད་ཤུ་མི་འདུག་ཨང་། དོན་རྡོག་རྡོག་དེ་དེ་རེད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་སྙན་སེང་ཞུ་དགོས་མེད་པ་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་སྒོ་བརྒྱབ་ཐུབ་རྗེས་ལྡེ་མིག་དེ་མི་མང་ལེན་ཐུབ་པ་ཞིག་དགོས་རེད། དེ་ཟེར་ན་སྙིང་པོ་དེ་དེ་རེད། དེ་མེད་ན་ཨ་ནི་ད་བྱས་མ་བྱས་མེད། ཁོ་ཚོས་གཅིག་བཤད། ང་ཚོའི་ངོས་ནས་ནི་གཅིག་བཤད། བོད་ལ་ཡ་གླུ་གར་རྒྱག་ཡས་ཟེར་ཡོང་ང་གཅིག་གིས་གླུ་གར་རེ་བརྒྱབ་ཡང་དེའི་ལན་གླུ་གར་ཅིག་བརྒྱབ། འོ་དེ་འདྲས་བྱས་ནས་དུས་ཚོད་ཐུག་དུས་བྱས་ནས་དུས་ཚོད་འགྲོ་བསྡད་ཀྱི་རེད། ཨ་ནི་དུས་ཚོད་ཀྱིས་སྒུག་གི་མ་རེད། ཨ་ནི་ཚང་མ་ལ་འཕྲོ་བརླག་རེད། ཨ་ནི་རྒྱ་མི་གཉིས་ཕ་གིར་ཁོ་ཚོ་ལ་རོགས་པ་བྱས་བྱས་བསྡད་ཀྱི་རེད་བ། ཨ་ནི་ང་ཚོ་འདི་ནི་གང་དགོས་གང་མེད་རྒྱུ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ངའི་ངོས་ནས་ནི་དེ་ལྷག་བྱས་ད་བསམ་བློ་བཏང་ཡས་གལ་གང་ཡང་མི་འདུག་ད་མི་མང་ཆེ་ཅིག་ད་ག་རང་ཡོད་རེད། ད་དོན་རྡོག་རྡོག་དེ་ལྡེ་མིག་དེ་ཨ་ནི་སྒོ་ལྕགས་བརྒྱབ་ནས་ལྡེ་མིག་དེ་མི་མང་ལེན་ཐུབ་པ་ཅིག་དགོས་རེད། དེ་ནས་དཀར་ཐག་དམར་ཐག་ཆོད་ཀྱི་རེད། དེ་མ་ཆོད་གཞན་དག་ག་ཡང་ཁོ་ཚོ་ནི་ཁས་ལེན་མདོག་མེད་པའི་རྡོ་བྲག་རྡོ་བྲག་རྡོ་བྲག་རང་རེད། ཨ་ནི་ཕར་ཚུར་བཤད་ནི་གན་དཀའ་ལས་ཁག་པོ་མེད་ཞིག་ཡོད་མ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་མགོ་སྐོར་བཏང་སྟངས་དེ་ག་འདྲ་གལ་བ་འདུག་སྲིད་སྐྱོང་མཆོག་ལ་ཡ་དམ་འབུལ་ཞུ་གི་ཡིན་ཟེར་ལབ་ནས། ད་ང་ཚོ་སྲིད་སྐྱོང་མཆོག་ལ་དཔེ་དེ་ཁོ་རང་རྒྱབ་སྐྱོར་ཡོད་རེད་བ། སྲིད་སྐྱོང་དཔེ་ཕྱག་ལས་ཡག་པོ་གནང་གི་ཡོད་རེད་བ། ད་སྲིད་སྐྱོང་དེ་འདི་འདྲ་ཚོས་དམ་འབུལ་ཟེར་ན་ད་མི་མང་དེ་ཚོ་ཁ་བཙུམ་ནས་བསྡད་ཀྱི་རེད་བསམ་རེད། ད་མི་མང་དེ་ཚོ་མགོ་སྐོར་བཏང་ཚར་རེད་ཁོ་ཚོ་གི། འོ་འདི་རེད་ད། འོ་འདི་རང་རེད། འོ་འདི་ཞུ་འདོད་བྱུང་སོང་། ད་ང་ནི་དངོས་གནས་ཟ་བའི་བཅུད་དང་ཉལ་བའི་གཉིད་བྱུང་མ་སོང་། ང་ནི་དཔེ་ངར་སྐད་ཀྱི་དཔེ་ཁོ་རང་དཔེ་དེ་མགོ་ཡང་ན་གི་འདུག་དངོས་གནས་ཁོ་རང་ཨ་ནི་ད་ག་རང་རེད་ད། ད་ཚར་བའི་ལས་ལ་འགྱོད་པ་མེད་ཟེར་ཚར་བ་རེད་ད། ད་གང་ང་རང་ཚོ་གི་ཅིག་གདོང་ལེན་ཅིག་གནང་ན་ནི་གང་མགྱོགས་མགྱོགས་ཅིག་གནང་དགོས་རེད། འོ་འདི་རེད་ད་ཚ་བོ་ཚ་བོ་ལ། ད་ང་ཚོའི་གི་མི་རབས་རྒན་པ་རེད་བ། ད་འདི་ཚོ་བཤད་མཁན་འདི་གས་ད་འདི་བསམ་བློ་ཡག་པོ་ཅིག་བཏང་ད་འདི་ལ་རེད་བ། འདི་ག་རེ་ཕན་གྱི་ཡོད་རེད་ད། རང་མེད་མི་མེད་བཟོ་ཡས་ཀྱི་གཞུང་མེད་པ་བཟོ་ཡས་དང་། དམངས་གཙོ་ཀ་བ་གསུམ་མེད་པ་བཟོ་ཡས་དང་འདི་འདྲས་ཀྱི་འཆར་གཞི་ཅིག་འདི་ཚོ་ལ་དུག་འདི་འདྲས་ཅིག་བླུགས་ཡོད་རེད་ད་ཀླད་པའི་ནང་ལ། ཁོ་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད་རྒན་གོག་འདི་ཚོ། དེ་གིས་ཀྱི་ད་དུག་བླུགས་ཡོད་རེད་ཤུགས་ཆེན་པོ། ང་ཚོའི་སྤྱི་ཚོགས་འདི་ནང་ལ་གྲུབ་འབྲས་འདི་ཆགས་བསྡད་ཡོད་རེད་ད། བློ་ཕམ་གྱི་གནས་ཚུལ་རེད་བ། གང་ལྟར་མཐའ་སྡོམ་འདི་ང་རང་ཚོ་རང་གི་ཨ་ནི་སྤྱི་འཐུས་45གི་ནོར་འཁྲུལ་ཆགས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་འདི་ནས་ཆགས་བསྡད་ཡོད་རེད་ད། རེད་བ། ད་མི་མང་བར་དུ་བརྡབ་གསིག་ཐེབས་རེད་ད། ཡིན་ན་ད་རེས་འདི་ལ་ཡ་གྲོས་ཚོགས་འདི་ཨ་ནི་དཔེ་མ་སྲིད་ཡག་པོ་འགྲོ་ཡས་འདི་དགའ་བོ་ཞུ་བྱུང་སོང་། ད་བློ་ཕམ་ཅིག་མ་འོངས་པ་ལ་ང་རང་ཚོ་གི་འདི་དོན་ཚན་39འདི་ནུས་མེད་བཏང་ཡས་ཅིག་རེད་བ། ད་ནུས་མེད་བཏང་ཡས་ཅིག་སྤྱི་ཚོགས་གྲོས་ཚོགས་ར་བ་ད་ག་རང་ནང་ལ་རེད་བ། འདི་ཁྲིམས་འཆར་འཁྱེར་ནས་ནུས་མེད་བཏང་ཡས་རེད། ད་ནུས་མེད་ཡིན་ལབ་ཡས་རེད་ད། ད་འདི་འདྲས་སྟོན་གྱི་ཡོད་མ་རེད། ད་ག་རེ་ཅིག་རྒྱུ་མཚན་ག་རེ་འདི་བཞག་དགོས་རེད། རྙོག་དྲ་འདི་སྤྱི་ཚོགས་ནང་། མ་འོངས་པ་ལ་ང་རང་ཚོ་མཛད་གཙོ་མི་སྣ་གལ་ཆེ་ཡ། གནས་སྟངས་ག་རེའི་ཐོག་ལ་ན་ཕུད་སྲིད་རེད་བ། ཕུད་པ་ཡིན་ན་ག་འདྲས་ཕུད་གས་ད། ཕུད་པ་ཡིན་ན་རེད་བ། ཡར་ཡར་འཛུལ་ཡས་ཡོད་རེད་བ། གང་ཡིན་ཟེར་ན་སྔོན་མ་འཛུལ་རེད་བ། ཁྲིམས་དཔོན་འཛུལ་རེད་བ། ཨ་ནི་ཁོང་ཚོ་ག་རེ་བྱས་ནས་བྱེད་ཆོག་གི་མ་རེད། རེད་བ། འོ་འདི་འདྲའི་གནས་སྟངས་ཆགས་བསྡད་འདུག་ང་ཚོ་བློ་ཕམ་རེད་བ་དེ་ཚོ། གང་ལྟར་ངས་དོན་རྡོག་རྡོག་གཙོ་བོ་དེ་ག་རེ་ཞུ་ལབ་ན། འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་དཀའ་ངལ་ཆེན་པོ་ཅིག་བཞག་ཡོད་རེད། ད་དེ་རྒྱལ་རབས་ཀྱི་ནང་ལ་ནོར་འཁྲུལ་ཆེན་པོ་ཅིག་ཁྲིམས་དེ་ཨ་ནི་ཁྲིམས་ཀྱི་དབང་སྒྱུར་ལ་མ་འགྲོ་ནས་གང་ཟག་གི་དབང་སྒྱུར་ལ་ཕྱིན་ནས་ད་ལོ་རྒྱུས་ནག་པོ་ཅིག་ཆགས་བསྡད་ཡོད་རེད། ཆེན་པོ་ཅིག་འདི་མཁྱེན་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ད། འདི་རྒྱལ་རབས་ནང་བསྡད་ཀྱི་རེད། ད་མ་འོངས་པ་ལ་འདི་གི་ཐོག་ནས་བརྒྱུད་ནས་རྙོག་དྲ། ད་ཁྲིམས་འདི་སུས་ཀྱིས་བརྩི་གི་རེད་ད། འདི་ཆགས་བསྡད་ཡོད་རེད། ཡ་ཡ། ད་མང་པོ་ཁ་མང་པོ་ཞེ་དྲག་བྱེད་ཀྱི་མེད། རྣམ་པ་ཚོ་ཨ་ནི་རྒྱུན་རིང་པོ་ཆགས་ནས་ཉོན་གསན་ཉན་ཉོབ་འགྲོ་རོགས། ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།